ཐར་བ་འདོད་པ། ཆོས་ནོར་ཐར་འདོད། ཕུན་ཚོགས་སྡེ་བཞི་རེད་ལ། དེ་ན་ད་དེ་རེད་ཡ། སྙན་ངག་གི་སྲོག་ཞེས་པ་དོན་དམ་པའི་སྙན་ངག་གི་བརྗོད་བྱ་རེད། བརྗོད་བྱ་དེའི་ནང་ད་ཆོས་ནོར་ཐར་འདོད་མ་འདུས་པ་ད་གང་རུང་ཟིག་མ་འདུས་པ་ཡོད་ནི་མ་རེད། ད་ལྟ་ཞེས་བརྙན་འཕྲིན་ལ་བལྟས་ན་ར་དེ་རེད། སྒྲུང་རྩོམ་ལ་བལྟས་ན་ར་དེ་རེད། སྙན་ངག་ལ་བལྟས་ན་ར་དེ་རེད། ཆོས་ཐམས་ཅད་གོ་ད་ལྟ་གི་བརྗོད་བྱ་ཐམས་ཅད་གོ་ཆོས་ནོར་ཐར་འདོད་གང་རུང་ཟིག་ག་ཐོག་ན་གཅིག་མིན་ན་གཅིག་ཡིན་ནི་རེད། གཅིག་མིན་ན་གཅིག་ཡིན་ནི་རེད། དེ་ཆེ་གློག་བརྙན་ར་དེ་བལྟས་ན་ར་དེ་རེད་མོ། འུ་ཆོའི་འཚོ་བ་གི་ཁྲོད་ན་ཡོད་ནི། དངོས་སུ་བ་གི་འཚོ་བ་གི་ཁྲོད་ནས་ཡང་ན་འདས་ཟིན་པའི་འཚོ་བ་གི་ཁྲོད་ནས་བྱུང་མྱོང་ནི་ཟིག་ཡིན་ན། ཡང་ན་འབྱུང་འགྱུར་གི་བྱ་བ་ཟིག་ཡིན་ན། ཡང་ན་ད་ལྟ་འབྱུང་བཞིན་ཡོད་པའི་བྱ་བ་ཟིག་ཡིན་ན། དེ་མོ་ཏག་ཏག་རེད་མོ། དེ་ལས་མ་ག་ལ་དེ་ལས་འདས་པ་ཟིག་ཡོད་ནི་མ་རེད། ཐམས་ཅད་གོ་དེ་ལས་མ་འདས་པ་ཏག་ཏག་ཡིན་ནི་རེད། དེའི་དོན་གི་ད་འདི་ནས་ཨ་ལགས་ཚང་གི་འདི་ལ་སོང་ནི་སྔོན་བྱུང་གཏམ་དང་སྡེ་བཞིའམ་ཟེར། འམ་ག་འབྱེད་སྡུད་ཀྱི་ཕྲད་རེད་ལ། ཨོ་ད་སྡེ་བཞི་བོ་དང་ཡང་ན་ཞོ་གི་སྐད་ཆ་འདྲ་ནི་རེད་ད། གྲོང་ཁྱེར་རྒྱ་མཚོ་རི་དང་སྟེ། ཉི་ཟླ་འཆར་བའི་བསྔགས་པ་དང་། སྐྱིད་ཆུ་ཆུ་ཡི་རོལ་རྩེད་དང་། ཆང་འཐུང་དགའ་བའི་དགའ་སྟོན་དང་། མ་ཚོགས་པའམ་བག་མ་དང་། གཞོན་ནུ་སྐྱེས་དང་འཕེལ་བ་དང་། བྲིས་དང་ཕོ་ཉ་བགྲོད་པ་དང་། གཡུལ་དང་འདྲེན་པ་དར་བ་སོགས། ད་འདི་ནས་རགས་རིམ་ཙམ་ཟིག་མ་གཏོགས་བཤད་མེད་གི། ད་གྲོང་ཁྱེར། གྲོང་ཁྱེར་གྱི་འཛུགས་སྐྲུན། རྒྱ་མཚོ་གི་འཕེལ་འགྲིབ། ད་རི། དེ་ནས་དུས་ཚིགས་ཀྱི་འགྱུར་ལྡོག་ཉི་མ་དང་ཟླ་བ་ཉི་ཟླ་སྐར་གསུམ་གྱི་འཆར་ནུབ། དེ་ལ་བསྔགས་པ་ཡེད་གོ་ནོ་ཕྱིའི་སྣང་ཚུལ། ཕྱིའི་དངོས་པོ་ཐམས་ཅད་གོ་གི་རང་བྱུང་གི་སྣང་ཚུལ་དེ་རིགས་དེ་དང་བསྟོད་བསྔགས་ཡེད་གོ་ནོ་དེ་མོ་བརྗོད་བྱ་ཡིན་རྒྱུ། ཕལ་ཆེར་སྔ་ན་དེ་མོ་རེད་མོ། དེ་ནས་སྐྱེད་ཚལ་ཆུ་ཡི་རོལ་རྩེད་དང་སྐྱེད་མོས་ཚལ། ན་ད་གཟོ་ཕྱིར་གོ་ནི་རེད། དང་མ་གི་ལོ་རྒྱུས་ནང་ང་བལྟས་ན། འདི་ལྷ་སྒྲུང་ར་ལོ་རྒྱུས་ར་གཏམ་རྒྱུད་ར་རྣམ་ཐར་ར་དེ་མོ་ནང་ང་བལྟས་ན། ད་རྒྱལ་པོ་གི་བཙུན་མོ་དང་འཁོར་བཅས་པ་སྐྱེད་མོས་ཚལ་ན་བ་གི་སྐྱིད་དགའ་ལོངས་སྤྱོད་ལས་ཡོད་ནོ་དེ་མོ་གི་འུ་ཆོ་དེའི་ཕྱིར་གོ་ནི་གཟུགས་བརྙན་དེ་མོ་བརྩམས་ཆོས་གི་ནང་ན་མང་ང་ཡོད། ད་དཔེ་འཇོག་རྒྱུ་ན་དེ་ལྟ་བུ་རེད། སྐྱེད་མོས་ཚལ། ཆུ་ལ་རོལ་གོ་ནོ། ཆུ་རྩེད་ལ་སོགས་པ་ཡེད་གོ་ནོ། ཆང་འཐུང་དགའ་བའི་དགའ་སྟོན་དང་། ཆང་འཐུང་བ། དགའ་བའི་དགའ་སྟོན་ཟེར་ད་འདི་ཕོ་མོ་མཛའ་འབྲེལ་བྱེད་གོ་ནོ། ཡང་ན་ཟེར་ཅིག་རྟགས་སྟོན་མོ་ཡེད་ཀྱི་འདྲ་འདྲ། ཕོ་མོ་གི་མཛའ་འབྲེལ་གི་ཐད་ནས་བ་གི་དེ་དགའ་བ་དེ་ལ་རོལ་གོ་ནོ་དེ་ལྟ་བུ། མ་ཚོགས་པའམ་བག་མ་དང་། མ་ཚོགས་པ་ཟེར་གོ་ནོ། དཔེ་འཇོག་རྒྱུ་ན་ཕོ་མོ་མཛའ་བརྩེ་ལྡན་པའི་ཕོ་མོ་རྣམས་ཀྱི་དུས་ལྟ་བུའི་དུ་ལྷ་ན། ཁ་ཆད་ལྟར་མ་ཡོང་ནོ། ད་རྒྱ་གི་བཤད་ན་ཆི་ཧྲི་ཡུའེ་ཟེར་གོ་ཁ། ཨོ་ལེ་དུ་ཡི་བཏང་ནོ་དུ་ད། མ་ཚོགས་པ་ཟེར་གོ་ནོ་དུ་རེད། ཡང་ན་འུ་ཟེ་ཅིག་གྲོས་བྱེད་ཀྱི་འདྲ་འདྲ། གཡུལ་ལ་སོགས་པ་གི་ཐབས་དེ་ལ་གྲོས་བྱེད་གོ་དུས་ཡང་ལྷ་ན་མི་འཛོམས་ཀྱི་འདྲ་འདྲ་དུ་མོ་ར་ཡོད་གི། དེ་གོ་ན་ར་ཆོག་ནི་རེད། བག་མ་དང་གཞོན་ནུ་སྐྱེས་དང་འཕེལ་བ་དང་ཟེར། ད་བག་མ་སྐྱེས་སུ། བག་མ་སྐྱེལ་བ། བག་མ་བསུ་བ། བག་སྟོན་བྱེད་པ་དུ་མོ་རེད། གཞོན་ནུ་སྐྱེས་དང་འཕེལ་བ་དང་ཟེར། འོ་ད་ཞ་ཡི་ཙི་ཙ། ཨ་མའི་ལྷུམས་ནས་སྐྱེས་པ། དེ་ནས་ནར་སོན་པ། དེ་ཟེར་གོ་ནི་རེད། བྲིས་དང་ཕོ་ཉ་འགྲོ་པ་དང་ཟེར། དམག་དོན་ལ་སོགས་པ་གི་གྲོས་བྱེད་པ། དེ་འཕྲོ་ནས་ཕོ་ཉ་གི་འགྲོ་འོང་། གཡུལ་གི་བྱ་བ་འདྲེན་པ། འོ་འདི་ལ་སོགས་པ། སོགས་ཟེར་ནོ་ག་ནང་ན་ད་ཧ་ཅང་བ་གི་མཐའ་ཡས་པ། ཁོ་ད་བརྗོད་བྱ་མཐའ་ཡས་པ་ཡོད་ནི་རེད། འཇིག་རྟེན་གི་ཆོས་ཐམས་ཅད་གོ་མངོན་ལྐོག་གཉིས་ཀ་ད་འདི་རྩོམ་གི་སྙན་ངག་གི་བརྗོད་བྱ་མ་གྱུར་བ་ཡོད་ནི་མ་རེད། བརྗོད་བྱའི་དོན་ནི་སྲོག་ཡིན་ནོ་ཟེར་གོ་ནོ་འདི། བརྗོད་བྱའི་དོན་ནི་སྲོག་ཡིན་ལ་ཟེར། ཨ་ཡ་དེ་ནས་ཅི་ཕྱིར་ཁོ་རེ་འདང་ཟིག་རྒྱབ་ར་ཅི་སྔ་ན་རང་གི་བྲིས་ནོ་ཡིན་ན་འདྲ། རང་གི་བལྟས་ནོ་ཡིན་ན་འདྲ། དེ་ནས་དེང་སང་གི་དུས་གི་འགྱུར་ལྡོག་གི་ཁྱེར་ཡང་བརྗོད་བྱ་མང་ང་མང་ང་འགྱུར་གི་དག་འོག་གི། བརྗོད་བྱ་བརྗོད་བྱའི་དོན་བརྗོད་བྱེད་ཀྱི་ཚིག་དེ་རྩོམ་ཐབས་ར་དེ་མོ་མང་ང་འགྱུར་གོ་ནི་འདྲ། འོན་ཀྱང་ཕུན་ཚོགས་སྡེ་བཞི་གི་ནང་ང་མ་གཏོགས་པ་ཟིག་ཡོད་ནི་མ་རེད། དེ་བཤད་གོ་གི། དེ་ཡི་སྟེང་ན་ད་འདི་ནས་དཔེར་བརྗོད་མང་ང་བཞག་གོ་ཁི་ར། དཔེར་བརྗོད་ཁྱོད་རང་རང་མ་ར་སོང་བ་ཞིག་དེ་གོ། འདི་ཅི་འདི་ལ་ཁ་ནས་ལྟ་དགོས་དོན་མེད་གི། དེ་ནས་གསུམ་པ། ངི་འདི་ན་ཤོག་གྲངས་58་ཀྱི་ཉིན་ནའོ་ཁི་ར། མཚན་ཉིད་གསུམ་པ། ཚིགས་བཅད་ཀྱི་སྙན་ངག་ཇི་ལྟར་རྩོམ་ཚུལ་ཟེར་གོ་ནོ། ད་འདི་ཚོ་རང་རང་གི་ཞིག་བལྟས་ར་མི་ཆོག་རྒྱུ་མེད་གི། འདིའི་ནང་ནས་ཀ་རྩོམ་ཚུལ་དང་པོ་སྙན་ངག་གི་ཉམས་ཇི་ལྟར་འདོན་ཚུལ། ཉམས་དང་འགྱུར་བ་དག་གིས་གཏམས། གཏམས་ཞེས་པ་ཕྱུག་ནོ་གི་དོན་རེད་ལ། ཉམས་འགྱུར་གྱིས་ཕྱུག་པའི་སྙན་ངག་གི་ཚིག་སྦྱོར་དེ་ལ་གོ་དགོས་ནི་རེད། ས་ག་ཤིན་ཏུ་རྒྱ་ཆེ་དང་ཧ་ཅང་བསྡུས་པའི་མཐའ་གཉིས་སྤངས་ཟེར་གོ་ནོ་ཀ། འོ་ད་སྙན་ངག་རྩོམ་ན་ར་ལེའུ་མང་པོ་ཡོད་པ་དང་ཡང་ན་ལེའུ་ཧ་ཅང་བསྡུས་པ་ཡིན་རྒྱུ་དེ་མོ་མ་རེད། མཐའ་གཉིས་ཀ་སྤངས་ངེས་ར་ཅིག་བར་མ་ཟིག་ཡིན་དགོས། ད་སྙན་ངག་ཆེན་པོ་ཟེར་ས་སོ་ར། ལེའུ་གཉིས་གསུམ་གསུམ་གི་དབྱེ་ཡུན་དུ་ད་ཡིན་དགོས་གི། ཧ་ཅང་བསྡུས་པའི་མཐའ་གཉིས་སྤངས་ཟེར། ཉན་ནས་འབྲི་ཏ་ལག་མཚམས་སྦྱར་ཟེར། ཀུན་ཏུ་ས་ག་དག་གི་མཐའ། ཐ་དད་ལྡན་པས་མཛེས་པའོ་ཟེར། ད་འདི་དང་ན་འདིའི་ནང་ནས་བཤད་གོ་ནོ་གཙོ་བོ་སྙན་ངག་རྩོམ་ཚུལ་གི་ཐད་ནས་བཤད་ན་གཙོ་བོ་ཉམས་ར་འགྱུར་བ་རེད། ད་ན་འདི་ས་གི་ངོས་ཅིག་དེ་ར་ཅིག་ཅིག་སྐབས་འདིར་ཉམས་དང་འགྱུར་ཞེས་པ་ནི་ཟེར་གོ་ཁ། ཀ་ངེས་པར་ཅིག་དེའི་ཀ་ན་ཀ་ཅིག་ཤེས་གི་ཤོག་སྙན་ངག་གི་ཅི་ཞིག་ལ་སྙན་ངག་གི་ཉམས་ཟེར་གི། ཅི་ཞིག་ལ་སྙན་ངག་གི་འགྱུར་བ་ཟེར་གི། ཉམས་འགྱུར་གཉིས་ཀ། དགའ་བ་དང་ཁྲོ་བ་སོགས་ཡིད་ཀྱི་འགྱུར་བ་ནི་ལུས་ངག་ཏུ་མ་ཤར་བའི་ནང་གི་འགྱུར་བ་ཡིན་ལ། དེ་ཉིད་ཆེས་ཆེར་འཕེལ་ནས་འཛིན་པའམ་ཁྲོ་གཉེར་བསྡུས་པ་ལྟ་བུ། ལུས་ངག་ཏུ་ཤར་བ་ནི་ཉམས་ཡིན། དེ་ཡང་ཁོང་ནས་དགའ་བའི་འགྱུར་བ་ལ་ཕྱི་རོལ་དུ་སྒེག་པའི་ཉམས་དང་དགོད་བྲོ་བ། དགོད་བྲོ་ལ་བཞད་གད་དམ་གད་མོ་དགོད་པའི་ཉམས་དང་། ད་འདི་ནི་འདི་སྙན་ངག་གི་ཉམས་བརྒྱད་ཀྱི་བརྩི་སྲོལ་ར་ཡོད་ནི་རེད། དགུ་གི་བརྩི་སྲོལ་ར་ཡོད་ནི་རེད། འདི་ལྟར་ན་འདི་ནི་སྙན་ངག་གི་ཉམས་བརྒྱད་ཀྱི་བཤད་ཡོད་གི། འདི་མ་ར་སོང་ན་ཉམས་ལྡན་གྱི་རྒྱན་གྱི་ནང་ན་ཡོད། ཨོ་ལེ་ད་ཨ་ཅེ་ད་རིས་ས་སོ་སྐབས་དེ་ནས་འོར་གི་ལྟ་ཡ་ཁེར་མ་ཁེར་མ་ཡིན་ལ། ད་འདི་ཉམས་བརྒྱད་པོ་ཁུ་རུ་ཁུ་རེ་གི་གོ་དོན་དང་དཔེར་བརྗོད་ཤོག་ཉམས་ལྡན་གྱི་རྒྱན་གྱི་སྐབས་དེ་འཇོག་ད་ལྟ་ཡ། དེ་དང་ན་སྙན་ངག་གི་ཉམས་དང་འགྱུར་བ་གཉིས་ཀ་གི་གོ་དོན་འདི་གཅིག་ངེས་གི་ཤོག་དེ་ནས་འདི་སྐད་ན་ནོ། དེ་ལྟར་ཚིགས་བཅད་ཀྱི་སྦྱོར་བ་ཇི་ལྟར་བསྡེབས་པའི་ཚུལ་ཤེས་པ་ན་ཟེར་གོ་ནོ། འདི་ཁྱེད་ཚོ་རང་རང་གི་མ་ར་ཞིག་སྟེ། སྐར་མ་5་གི་ནང་མ་ར་སྟེ། ད་འདི་ནང་ནས་ཁྱོད་ལག་ཆ་མང་ང་ཟིག་བཤད་གི་འདུག་ག་ཁོ་མོ། ཐབས་ར། རྩོམ་གཤིས་ར་ལག་ཆ་མང་ང་ཟིག་བཤད་གི་འདུག་ག་འདི་མ་ར་ཅིག་སྟེ། ཡ་ཀ་ནང་གི་རང་བྱུང་ཚན་པ་དང་པོ་གི་ནང་ན་ཅི་བཤད་གོ་གི། སུས་བཤད་ཀྱི། རང་བྱུང་ཚན་པ་དང་པོ་གི་ནང་ན་ཅི་བཤད་གོ་གི། དེ་ལྟར་ཚིགས་བཅད་ཀྱི་སྦྱོར་བ་ཇི་ལྟར་བསྡེབས་པའི་ཚུལ་ཤེས་པ་ན་ཟེར་ནོ། ག་ནས་བི་ལི་མ་ར། ཐབས་དམ་པ་ཡིན་ནོ་ཟེར་ནོ། གན་གི་ནང་ན་ཅི་བཤད་གོ་གི། གཙོ་བོ། ཚིག་གཅིག་གི་མདོར་བསྡུས་ན་ཅི་བཤད་གོ་གི། སུས་བཤད་ཀྱི། དེ་ཟེར་ད། ཡ་ཨུ་ཆེ། ལྔ་གི་ལྡབ་འགྱུར་ཡོང་གི་འཇོག་གོ། སློབ་གྲོགས་ལྔ་མ་བོ་སུ་རེད། འབྲུག་རྒྱ་མཁར། འབྲུག་རྒྱ་མཁར། འབྲུག་རྒྱ་མཁར་གཉིས་ཀྲུའུ་ཅ་ཁ་ཟེར་ནོ་ག་རེད། ཨོ། གང་གི་འབྲུག་རྒྱ་མཁར་ཁྱེད་ཅིག་ལྟོས་ར་ད་གི། དེ་ལྟར་ཚིགས་བཅད་ཀྱི་སྦྱོར་བ་ཇི་ལྟར་བསྡེབས་པའི་ཚུལ་ཤེས་པ་ན་ཟེར་ནོ་ག་ནས་ཡོད་དེ། རང་བྱུང་ཚན་པ་ག་ནང་ན་ཅི་བྱ་གོ། གཙོ་བོ་ཁྱེད་ཚིག་གཅིག་གི་ཧོ་ལ་གཏོང་ར་ཆོག་གི། གང་ང་བསམ་ནས་ཡིན་དགོས་ཟེ། རེད། ཡ། ཁྱོད་ཚོ་གོ། སྟངས་འཛིན་མཚོ། སྟངས་འཛིན་མཚོ་བཞི་བ་རེད་ད། ལྡབ་ལྔ་བོ་ལྔ་གཉིས་བཞི་གི་བཞི་བ་ཨ། ཁྱོད་ག་ན་ད་ཁ་སྣོན་ཡེད་ཀྱི་ཡོད། འབྲུག་རྒྱ་མཁར་གི་ཆེ་གོ་ནི་ག་ན་ཁ་སྣོན་ཡེད་ཀྱི་ཆི་ཟོ། ཁྱོད་རང་གི་ཆི་གི་དེ་ད་གཙོ་བོ་ཆི་ཟིག་བྱེད་གོ་གི། ཨོ་ཡ། སུམ་རྟགས་དག་གསུམ་གི་དགོངས་པ་དང་འབྲེལ་མིན་ཡིན་ཟེར་གོ་ཁ། ད་ནི་ད་ཨ་ཆི་ད་ཕྱིར་སྐོར་ཡིན་འདང་ཟིག་རྒྱག་ར། ཁ་སང་དེ་རིང་ཨུ་ཆི་རྩོམ་འབྲི་གོ་ནོ་ར་རྩོམ་བྲིས་ཡོད་ནོ་བལྟས་ན། ཨུ་ཆོ་གཅིག་ན་རང་ཉིད་རྩོམ་པ་པོ་ཟིག་གི་ཆ་ནས། གཉིས་ན་རང་ཉིད་ཀློག་པ་པོ་ཟིག་གི་ཆ་ནས་བལྟས་ན། ཨུ་ཆོ་རྩོམ་ཆི་མོ་ཟིག་རེད། འདིའི་དགོངས་པ་དང་འགལ་གི་ཡོད་གི། འདིའི་དགོངས་པ་དང་ཨེ་མཐུན་གི། རྣམ་པ་ཟིག་ཕྱིར་ར་འདང་ཟིག་རྒྱོབ་ར། འདིའི་ནང་ན་གཙོ་བོ་བཤད་གོ་ནོ། ཚིགས་བཅད་སྙན་ངག་ཡིན་ན་ར་འདྲ། ཚིག་ལྷུག་སྙན་ངག་ཡིན་ན་ར་འདྲ། བཅད་ལྷུག་སྤེལ་མ་གང་ཡིན་རུང་བ་ར། ཐོག་མར་ཁིར་གེ་འགལ་མི་ཉན་ནོ། སུམ་རྟགས་དག་གསུམ་གི་དགོངས་པ་དང་འབྲལ་མི་ཉན་ཟེར་གོ་ཁ་ཟེར་ར། དགོངས་པ་དང་འགལ་མི་ཉན་ཟེར་གོ་གི་མོ། རེད་ལ་ཟེར་ར། སུམ་རྟགས་དག་གསུམ་གི་དགོངས་དོན་དང་མི་འགལ་བ་གཞི་བྱས་པའི་སྟེང་ཟེར་གོ་ནོ་ཀ། དེ་ཡི་སྟེང་ན་ད་ཨུ་ཆི་ཚིགས་བཅད་ཡིན་ན་དེ་རེད། ད་འདི་བསྡུས་པའི་གཟུགས་ཟེར་རྒྱུ། བསྡུས་པའི་དཔེ་ཟེར་རྒྱུ་འདི་མོ་ཡིན་ན། ནང་ནས་ཕྲད་རྣམ་དབྱེ་བ་གི་བསྡུ་ཅི་ཐུབ་ཡིན་ན་འགྲིག་ནི་རེད། ཚིགས་བཅད་ཡིན་ན། འོན་ཀྱང་རྒྱུན་ལྡན་གྱི་ཆེ་ཚིག་ལྷུག་ར་དེ་མོ་འབྲི་དགོས་ས་སོ། ད་དེ་དོ་སྣང་མ་ཡེ། བརྗོད་བྱའི་དོན་ཁེར་རོ་དེ་དང་ན་བ་གི་ཕྲད་དང་རྣམ་དབྱེ་འདི་དོ་སྣང་མ་ཡེ་ན་འགྲིག་གོ་ནི་མ་རེད། ད་སུམ་རྟགས་དག་གསུམ་གི་དགོངས་པ་དང་འགལ་སོང་ན། ད་ཕ་རོལ་བ་ཁྱོད་རང་ཉིད་རྩོམ་པ་པོ་ཟིག་ཡིན་གྱི་ན། ད་ཕ་རོལ་བ་ཁྱོད་རྩོམ་དེ་ད་ཕ་རོལ་བ་གི་ད་གོ་བ་ལོན་ནི་མ་རེད། དཔེ་འཇོག་རྒྱུ་ན་ཅི་འབྲེལ་སྒྲ་ཟིག་ཚ་བ་བྱེད་སྒྲ་ཟིག་འཇོག་རྒྱུ་ན། དཔེ་འཇོག་རྒྱུ་ན། ད་ཅི་རེད་གོ་ནི་རེད། ཁྱོད་མྱིང་ང་ཆི་ཟེར་ཟེ། འབྲེལ་སྒྲ་རེད་ལ། རེད་ལ་ཟེར། འོ་ན་ཁྱོད་མྱིང་ང་ཆི་ཟེར་ཟེ་འཇོག་རྒྱུ་ན། ཁྱོད་སུའི་མྱིང་ང་གཞན་པ་ཟིག་ཡིན་འཇོག་ཁྱོད་བཤད་མཁན་གི་ལོག་འཇོག་གི་མོ། དེ་བཞིན་ཅི་ད་གི་ད་ལ་དོན་སྒྲ་འདི་རྣམ་དབྱེ་ལྟ་བུ་ཟིག་ཡིན་གྱི་ན་ར། ང་ཞེས་པ་དེ་ཆི་ཟིག་རེད་དྲ། མིང་གི་ནང་ནས་ཆི་ཟིག་རེད། གང་གི་རྣམ་དབྱེ་གི་ནང་ནས། དང་པོ་རེད་ལ་ཟེར། རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་རེད་མོ། མིང་ཙམ་བརྗོད་པ་ཟེར། ང་ཞེས་པ། འོ་ལེ། འོ་ན་ད་ངི་བཤད་པ་ཟེར་འཇོག་རྒྱུ་ན། བ་བྱ་ད་བཞག་བཤད་པ། ངི་བཤད་པ་ཟེར་འཇོག་རྒྱུ་ན། འབྲེལ་སྒྲ་རེད་ལ་ཟེར། དེ་ན་བཤད་པ་དེ་སུའི་རེད། ངི་རེད་ལ་ཟེར། ཨོ་ཡ། ད་ང་ཞེས་པ་དེ་བཤད་པ་གི་བཤད་རྒྱུ་བཤད་པ་ཞེས་པ་སྐབས་དེ་ནས་སྐད་ཆ་ཟིག་རེད་མོ། ཨོ་ད་ངི་སྐད་ཆ་ཟིག་བཏང་ཟིག་ག། དེ་ན་ང་བཤད་པ་ཟེར་འཇོག་རྒྱུ་ན་ད་ཞིག་ཞིག་ད་ཁ་ཤས་གི་ནང་ནས་ང་བཤད་གོ་ནི་རེད། ང་བཤད་གི་ཟིག་ག། དེ་ཆི་ཟིག་རེད། དེའི་ང་དེ་ཆི་ཟིག་རེད། ཨོ་ད་སྐད་ཆ་དེ་བཤད་ས་བོ་ཡུལ་གི་ལོག་སོང་ནི་རེད་ལ། ང་ལ་བཤད་པ་ཞེས་པའི། ངས་བཤད་པ་ཟེར་བྱེད་སྒྲ་བཞག་འཇོག་རྒྱུ་ན། ཨོ་སྐད་ཆ་དེ་བཤད་མཁན་ང་རེད་ལ་ཟེར། རེད་ལ་ཟེར། ཨོ་ལེ། དེ་དང་ན་ད་དེའི་འབྲེལ་སྒྲ་ར་བྱེད་སྒྲ་ར་རྣམ་དབྱེ་ཕྲད་གི་ད་མིང་ཡིན་ན་འདྲ་བརྗོད་བྱའི་དོན་ཡིན་ན་འདྲ་ད་འགྱུར་གི་ད་འོ་ཁོ་མོ། དེ་ན་ད་ཕྱིས་ད་ལྟ་བཤད་གོ་ནོ། ཨོ་དོ་ང་ལ་བཤད་གོ་ནི་རེད་ཟེར། ཡང་ན་ངས་བཤད་གོ་ནི་རེད་ཟེར་གྱི་ན་ང་བཤད་པ་པོ་གི་ལོག་དོ་ཁ། ཨོ་དེ་ནས་ངི་བཤད་པ་ཟེར་འཇོག་གྱི་ན་བཤད་པ་ཞེས་པ་དེ་དངོས་པོ་གི་མིང་ཟིག་གི་ལོག་དོ་ཁོ་མོ། སྐད་ཆ་གོ་གོ་ཁོ་མོ། ངས་བཤད་པ་ཟེར་འཇོག་གྱི་ན། ད་དེ་བྱ་ཚིག་གི་ལོག་དོ་ཁ་ཟེར། ཨོ་ལེ། མིང་ཚིག་སྐད་ཆ་གི་མི་ལོག་གི། དེའི་རྒྱུ་མཚན་གི་ད་འདི་ནས་ཕྲད་དང་རྣམ་དབྱེ་དེ་ད་སུམ་རྟགས་དག་གསུམ་གི་དགོངས་པ་དང་གཏན་ནས་འགལ་མི་ཉན་གི་ཟེར་གོ་ནོ་འདི་ལྷག་པར་འུ་ཆོས་ད་ལྟ་རྩོམ་འབྲི་རྒྱུ་གི་ནང་ནས་ཙི་གེ་ཟིག་གཟབ་གཟབ་ཡེད་དགོས་ནི་ཟིག་རེད། ད་ནི་15་སུ་རེད། ཀུན་བཟང་བདེ་སྐྱིད། ཀུན་བཟང་བདེ་སྐྱིད། ཚན་པ་གཉིས་པ་གི་ནང་ནས་ཅི་བྱ་དགོས་གི། གཞན་ཡང་ཚིགས་བཅད་ལ་ཟེར་ནོ་ཀ། ཚན་པ་གང་ནང་ནས་ཅི་བྱ་དགོས་གི། ཅི་རེད་ཨ། འོ་གོ་ཧོ། ཅི་རེད་བྱ་དགོས་གི་ག་ནང་ནས། ནང་དོན་གཙོ་བོ་ཆི་ཟིག་ནི་ཟིག་རེད། ཡ་ཁྱོད་ཚོ། ཡ་འདིའི་ནང་ནས་བཤད་གོ་ནོ་དེ་རེད། གཙོ་བོ་ཚིགས་བཅད་ལ་དམིགས་གོ་གི་མོ། རེད་ལ་ཟེར། ཚིགས་བཅད་སྙན་ངག་རྩོམ་ཚུལ་ད་ཞིག་དང་པོ་གི་ནང་ནས་ཚིགས་བཅད་ལྷུག་སྤེལ་མ་གང་ཡིན་རུང་བ་ར། ཚིག་ལྷུག་གི་སྙན་ངག་བྲིས་ན་ཆོག་ཚིགས་བཅད་ཀྱི་སྙན་ངག་བྲིས་ན་ཆོག་གང་ལྟར་ཀྱང་བོད་ཀྱི་སུམ་རྟགས་དག་གསུམ་གྱི་དགོངས་པ་དང་འགལ་མི་ཉན་ཟེར་ནོ་དེ་རེད་མོ། དེའི་སྟེང་ནས་ད་ཁྱེད་རྩོམ་དགོས་གི་ཅན་གོ་དེ་རེད་ལ། དེ་ན་ད་གི་རང་བྱུང་ཚན་པ་གཉིས་པ་གི་ནང་ནས་གཙོ་བོ་ཚིགས་བཅད་ལ་དམིགས་གོ་གི། ཚིགས་བཅད་སྙན་ངག་འབྲི་གོ་ས་སོ་ད། རྣམ་དབྱེ་ལ་སོགས་པ་ཅི་ཐུབ་གང་ཐུབ་ཀྱིས་ཇེ་ཉུང་བ་བཏང་ན་ཧྲ་ཟེར་གོ་ནི་དེ། ཚིག་ངོས་གཙང་ག་དེ་འཕྲོ་ནས་ཁིར་གི་ཚིགས་བཅད་རེད་ལ་ཟེར། ཨོ་ད་རྒྱ་གི་ན་格律诗། དེ་ཡིན་ན་ད་ཁིར་གི་ཅིག་རྣམ་དབྱེ་ར་དེ་མང་སོང་ན་ད་ཚིགས་བཅད་གི་སྒྲིག་རྒྱུ་དཀའ་ནི་རེད། ཚིགས་བཅད་གི་ཀློག་རྒྱུ་དཀའ་ནི་རེད། དེ་དོན་གི་ད་ཚིགས་བཅད་གི་སྙན་ངག་འབྲི་གོ་ས་སོ་རྣམ་དབྱེ་ལ་སོགས་པ་ངོ་མ་ཁིར་གི་ད་བར་ནས་བ་གི་བསྡུས་བཏང་ན་མི་ཆོག་ནི་མང་ང་ཟིག་ཡོད་ནི་རེད། མ་གཏོགས་བསྡུས་བཏང་ན་ཆོག་ནི་དག་ད་ཅི་ཐུབ་གང་ཐུབ་ཀྱིས་བསྡུས་བཏང་ན་ཆོག་གོ་ཟེར་གོ་ནི་རེད། དེའི་རྒྱུ་མཚན་གྱིས་འུ་ཆོ་གཟུགས་ཅན་གྱི་རྒྱན་གྱི་ནང་སོང་ནི་རེད། བསྡུས་པའི་གཟུགས་ཟེར་མ་བསྡུས་པའི་གཟུགས་ཟེར་གོ་ནོ་བར་དུ་ནས་ར་བཤད་གོ་གི་མོ། རྣམ་དབྱེ་དྲུག་ག་འབྲེལ་སྒྲ་དུ་བསྡུས་མ་བསྡུས་བཤད་གོ་ལ། ཨོ་ཡ། དེའི་རྒྱུ་མཚན་གྱིས་འདི་ནས་བཤད་གོ་ནོ། ད་ཁིར་གི་ངེས་པར་བ་གི་ད་དགོས་པ་ཡོད་ན་མ་གཏོགས་བསྡུས་བཏང་ན་ཆོག་གོ་ཟེར་གོ་ནི་རེད། རྣམ་དབྱེ་ར་ཚིགས་བཅད་ར་ག་དག་གོ་ཅི་ཐུབ་ཀྱིས་བསྡུས་ན་འགྲིག་གི་ཟེར་གོ་ནི་རེད། ཡང་གཅིག་བཤད་ན། དེ་ཧ་ནི་ད་རུང་བཟོ་འདིའི་ནང་ལ་བཤད་གོ་ནོ། སྒྲ་རྒྱན་ར་སྐོར་རྒྱན་ཡིན་ན་ད་ཁིར་གི་ཚིག་སྐོར་དགོས་ནི་སྒྲ་བསྐྱར་ཟློས་སྐོར་ཟེར་གོ་ནོ་བསྐྱར་ཟློས་གི་དོན་རེད་མོ། ཨོ་ལེ། དེ་བཏང་ན་ད་སྒྲ་ངེས་པར་བསྐྱར་ཟློས་ཡེད་དགོས་རྒྱུ། ཚིག་ངེས་པར་བསྐྱར་ཟློས་ཡེད་དགོས་རྒྱུ། དོན་ངེས་པར་བསྐྱར་ཟློས་ཡེད་དགོས་རྒྱུ་དེ་མོ་ཡོད་གི་མོ། དེ་ཟེར་ན་གོ་གི། ཨེ་གོ་གི། ཁྱེད་ཚོ་ཉན་འབབ་གོ་ནི་རེད། སི་གེ་ཟི་ག་ཟི་ཤི་ར། རེད་ལ། ཨོ་ཡ། དེ་མོ་ཡིན་ན་ད་ངེས་པར་ཁིར་གི་ད་དེ་སྐབས་དེ་རིང་ས་ས་བོ་ཁིར་གི་འབྲི་ཐུབ་གི་ལ་ཁན་ད་བསྐྱར་ཟློས་ཡེད་དགོས་བཏང་ནི་རེད། ད་ངེས་པར་བསྐྱར་ཟློས་ཡེད་དགོས་ནི་རེད། དོན་ཡིན་ན་འདྲ་ཚིག་ཡིན་ན་འདྲ། མ་གཏོགས་ད་ཁྱོས་བསྐྱར་ཟློས་མ་ཡེད་ཟེར་གོ་ནི་རེད། ཐ་སྙད་ཚིག་ཡིན་ན་ར་བསྐྱར་ཟློས་མང་ང་ཡེད་བཏང་ན་སྙན་ཆ་མེད་གི་ཟེར་གོ་ནི་རེད། དཔེ་འཇོག་རྒྱུ་ན་དེ་ཉི་མ་ཨུ་ཆུ་བཤད་བཏང་ང་ཨུ་ཆུ་མཚོན་ན། མེ་ཏོག་མང་ང་ཟིག་ཡོད་གི། དེའི་ནང་ནས་ཁྱོད་གང་དགོས་ན་རང་གི་ཆི་གི་བླངས་ན་ཆོག་གོ་ཟེར་གོ་མོ། ཡིན་ན་ཟེར། དཔེར་ན་འུ་ཆོས་ཡོད་ཟེར་ནོ་དེ་མཚོན་ཐུབ་མང་ང་དགོས་ལ། ཨོ་ལེ། ད་ལྟ་ད་ཆི་ཟིག་ཡིན་རུང་ཡོད་ཡོད་ཡོད་ཟེར་གི་ད་ན་སྐད་ཆ་རྒྱུན་ལྡན་གི་ཅིག་ཁ་བརྡ་ཡ་གོ་དུས་ཡོད་ཟེར་གོ་ནི་རེད་དྲ། འོན་ཀྱང་སྙན་ཚིག་གི་ནང་ང་བྲིས་ན་ད་དེ་ཡག་པ་ཡིན་ནི་མ་རེད། ད་ང་ཟེར་རྒྱུ། བདོག་ཟེར་རྒྱུ། མཆིས་ཟེར་རྒྱུ། སྣང་ཟེར་རྒྱུ། དེ་མོ་བཤད་ན་ཡག་པ་རེད་ལ། དོན་གཅིག་ཡིན་རུང་ང་ར་ཚིག་མི་འདྲ་བ་ཡིན་ན་ད་ཧ་ཅང་སྙན་ཆ་ཡོད་ནི། ཕ་རོལ་བ་གི་ཡིད་དབང་འཕྲོག་ནི་དེ་མོ་རེད་ཟེར་གོ་ནི་རེད། དེ་གཅིག་རེད། དེ་འཕྲོ་ནས། ད་འདི་གསུམ་པ་གི་ནང་ནས་བཤད་གོ་ནོ་དེ་རེད། ཡི་གེ་གི་ད་འུ་ཆོ་བོད་གི་དེ་དེ་ར་དང་ལེན་འདྲ་འདྲ་ཆི་ཟེར་གོ་ནི་རེད། དེ་མཉམ་མ་བཞག་ཟེར་གོ་ནི། ད་འུ་ཆོ་དེ་ར་ཆེན་པོ་དེ་མེད་ཁི་ར། ལེགས་སྦྱར་གི་སྐད་ཆ་ལྟ་བུ་ཟིག་ཡིན་ན་དེ་ནང་ནས་སྒྲ་ཆེ་ཆུང་ཟེར་གོ་ཁོ་མོ། ཡི་གེ་སྲོག་ཆེན་སྲོག་ཆུང་ཟེར་གོ་ཁ། ཡི་གེ་འཇམ་རྩུབ་བ་ར་ཟེར་ནི་རེད། ཡི་གེ་འཇམ་རྩུབ་ཟེར་གོ་ནོ། སྲོག་ཆེན་སྲོག་ཆུང་ཟེར་གོ་ནོ། ཡི་གེ་མཆོག་དམན་ཟེར་གོ་ནོ། ཡི་གེ་དམ་པ་དང་ལྷོད་པ་ཟེར་གོ་ནོ། འདི་ཐམས་ཅད་ཀྱི་དོན་གཅིག་རེད། སྒྲའི་ལྗིད་ཡང་གི་ལ་ཁ་ནས་ཡོད་ཁོ་མོ། དེ་དང་ན་ད་འུ་ཆོ་སྙན་ངག་ལ་ལ་གི་ནང་ནས་ད་བར་འུ་ཆོ་བོད་གི་བྲིས་ནོ་ཡིན་ན་ར། ད་ལ་ལ་གི་བ་གི་ཆི་ཟེར་གོ་ནི་ཚིགས་བཅད་ཤོ་ལོ་ཀ་གཅིག་གི་ནང་ནས་སྒྲ་ཚང་མ་བ་གི་དྲག་པོ་ཟེར་གྱི་ལ། སྒྲ་རྩུབ་མོ། ད་ཨ་མདོ་བ་གི་སྐད་ཆ་བཤད་གོ་ནོ་འདི་རྩུབ་མོ་རེད་ལ། ད་སྙན་ཚིག་གི་ནང་ནས་ར་དེ་ཡིན་ནི་རེད། ཅི་སྒྲ་འུ་ཟོ་ཅིག་ཁ་ནང་བླངས་ན་རྩུབ་མོ་ཡོད་ཀྱི། དེ་མོ་ཡིན་ནི། དེ་མོ་ཏག་ཏག་ཡིན་བཏང་ན་མི་སྙན་གི་ཟེར་གོ་ནི། འཇམ་རྩུབ་གཉིས་ཀ་བསྲེས་མ་ཟིག་ཡིན་ན་ད། རྣ་སྙན་ནི་ཁ་བདེ་ནི་དེ་མོ་རེད་དེ་ཟེར་གོ་ནི་རེད། འདི་གསུམ་པ་གི་ནང་ནས་དེ་ཟེར་གོ་གི་མོ། ཡི་གེ་སྲོག་ཆེན་སྲོག་ཆུང་དུ་བཤད་གོ་རེད་ས་སོ། དེ་དང་ན་འདི་མ་ར་སོང་ན་ད་ལེགས་སྦྱར་ལྟར་ན་སྲོག་ཆེན་གི་ཡི་གེ་ར་སྲོག་ཆུང་གི་ཡི་གེ་ཆི་གི་ངོས་འཛིན་དགོས་ན་འདི་ར་ཡོད་གི་ཞིག་ཅིག་ལྟ་རྒྱུ་ཡེ། དེ་ཞིག་རེད། དེ་འཕྲོ་ནས་ད་འདི་ནས་ད་རུང་ཅིག་བཤད་གོ་ནོ། ཁ་དམ་ལྷོད་བཤད་གོ་གི། རྒྱ་གར་ལེགས་སྦྱར་གི་གཞུང་ལུགས་ལྟ་བུ་ན་ཁ་དམ་ལྷོད་དུ་བཤད་གོ་ལ། འོ་ན་འུ་ཆོ་བོད་ལ་ར་དེ་ཡོད་གི། ད་དཔེ་འཇོག་རྒྱུ་ན་རྗེ་རིན་པོ་ཆེ་ལྟ་བུ་ཡིན་ན། ད་འདི་མོ་ལྟ་བུ་ན་ད་ཁ་དམ་པོ་མ་རེད་ད། འོ་ན་འདི་ལྷ་མོ་ཡེ་ཤེས་ཚུལ་ཁྲིམས་ལ་སོགས་པ་འདི་ལྟ་བུ་ཡིན་ན། ཞང་ཞུང་ཆོས་དབང་གྲགས་པ་ལ་སོགས་ན་ཁ་ཙིག་གེ་དམ་པོ་རེད། དེང་རབས་ཀྱི་འུ་ཆོའི་སྙན་ངག་འབྲི་གོ་ནོ། ད་རང་མོས་སྙན་ངག་འབྲི་གོ་ནོ་ནང་ནས་ར་ད་ལྟ་འུ་ཆོས་ཧ་ཅང་བ་གི་གོ་སླ་བ་དེ་མོ་ཡོད་ཁ་དེ་ར། དཔེ་འཇོག་རྒྱུ་ན་དགེ་ཆོས་རིན་པོ་ཆེ་ཚང་གི་གསུང་རྩོམ་འུ་ཆོས་ཁ་དམ་པོ་མ་རེད། ཁ་ལྷོད་པོ་རེད་ན་གོ་སླ་བ་རེད་མོ། འུ་ཚོ་ཁ་སྐད་ཟེར་ན་ར་འདྲ། ཡང་ན་བོད་སང་གི་སྐད་ཆ་དང་ཐག་ཉེ་ནི་དེ་མོ་གི་ཙམ་མོ་ཁ། འོ་ན་ལ་ལ་ཡིན་ན་བ་གི་ཧ་ཅང་གོ་རྒྱུ་དཀའ་མོ་དེ་མོ་རེད། དེ་དོན་གི་ད་ཁ་དམ་ལྷོད་ཟེར་གོ་ནོ་མང་ང་ཟིག་གི། འདི་དཔེར་ན་ད་བར་གི་སྙན་ངག་འབྲི་གོ་ནོ་ནང་ལྗང་བུ་གི་སྙན་ངག་ཁ་དམ་པོ་རེད་ཟེར་གི་ད་བ་མོ། འོ་དེ་གོ་དཀའ་གི་ཟེར། ཁིར་གི་དོན་དེ་གོ་དཀའ་གི་དེ་ཟེར་གོ་ནོ། ད་ད་ཁ་དམ་པོ་ཟེར་ན་མི་ཆོག་རྒྱུ་ཡོད་ནི་མ་རེད། ཨ་ལེ་དེ་གི་བཤད་གོ་ནོ་ཡོད་ཁ། དེ་དོན་གི་ད་འདི་ནང་ནས་བཤད་གོ་ནོ། ད་ཁིར་གི་ཡི་གེ་གི་འཇམ་རྩུབ་ར་ཁ་དམ་ལྷོད་དེ་ལ་ཁ་ནས་ཡང་མཉམ་འཇོག་དགོས་གི་དེ་ཟེར། ད་ཁིར་གི་ངོ་མ་དེ་གཞུང་ལུགས་དེ་ཐབས་དེ་གོ་དགོས་བཏང་ན་སྐོར་རྒྱུན་ལྟ་བུ་ཟིག་ཡིན་ན་ད་ཁིར་གི་བསྐྱར་ཟློས་ཡེད་དགོས་རྒྱུ་ནི་ར་དེ་མོ་ཡོད་གི། ད་ནི་ད་འུ་ཆོ་ཐུན་མོང་མ་ཡིན་པའི་རྒྱན་བཅུ་གི་ནང་སོང་ན་ར། ཡི་གེ་དྲག་མོ་ཏག་ཏག་ཡིན་དགོས་རྒྱུ་དེ་མོ་ར་ཡོད་ནི་རེད། རྒྱ་གར་ཤར་ལྷོ་གཉིས་ཀ་ཐུན་མོང་མ་ཡིན་པ་ཟེར་དུས་ན་ར་དེ་རེད། དེ་མ་གཏོགས་ད་ཆི་ཟིག་ཡིན་རུང་ཅིག་ཁ་དམ་ལྷོད་ཡིན་ན་འདྲ། ཡི་གེ་འཇམ་རྩུབ་ཡིན་ན་འདྲ། ཙིག་གེ་ཟིག་བཏང་སྙོམས་ཡིན་ན་ཧྲ་གི་དེ་ཟེར་གོ་ནི་རེད། འདི་ཚན་པ་འདི་ནང་ནས་དེ་བཤད་གོ་གི། ཨོ་ཡ། དེ་ཡི་དང་ན། ཡ་ད་མ་ཟིག་ཤེས་ར། ངས་ད་ཞིག་སྔ་ན་ཙིག་གེ་ཟིག་ཨ་ལ་གཞི་ག་ཙིག་གེ་ཟིག་ལུས་སོང་ནོ་དེ་ག་ཡིན་ནི་ཡིན་འདྲ་རེད།